བརྩི་བ་ཡིན་ན་ག་བ་ཡིན། མ་རིག་པ་སྐབས་སུ་གི་དང་ཅི། ཡན་ལག་12་ནང་ཚན་གྱི་མ་རིག་པ། མ་རིག་པ་བཤད་པའི་སྐབས་སུ་དུ། ལ། རྟེན་འབྲེལ་ཡན་ལག་12་ནང་ཚན་གྱི་མ་རིག་པ་བཤད་པ་ག་དུས་རེད་འདུག་མ་རིག་པ། རྟེན་འབྲེལ་མ་དང་། རྟེན་འབྲེལ་ཡན་ལག་12་ནང་ཚན་གྱི་མ་རིག་པ་བཤད་པའི་ག་དུས་རེད་འདུག་རྟེན་འབྲེལ་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ། དེ་ནི་རྫོགས་ཤེས། དེ་ལ་སོགས་པ་ས་མཚུངས། ཇི་ལྟར་གོམས་པའི་ཚུལ། དེ་ལྟར་ནི་ཉོན་མོངས་ཆོས་ཀྱི་རྟེན་འབྲེལ་བཤད་པ། གནས་སྐབས་ཀྱི་རྟེན་འབྲེལ་བཤད་པ་དེ་བཤད་པ། ད་དེ་གཉིས་པོ་དེ། འབྲས་རྒྱུ་ལོ་དུས་དང་ལོ་མིན་དེ་ལ་ལྟོས་ནས་སུ་འདི་ར་འཇུག་ས་དེ་ར། ད་དེ་ལ་མ་རྟེན་འབྲེལ་རྣམ་གཞག་མ་བཤད་གི་དེ་ལ་ནི་ག་རེ་ཤེས་བཞིན་མདོ་གི་ས་ལ་འཇུག་པའི་མདོ་དེ་རིགས་བཀོད་དགོས་ར། ས་ལ་འཇུག་པའི་མདོ་ད་དེ་ལུང་ཅིག་བཤད་ཡོད་ར་གི། ད་ལུང་དེ་ངོས་འཛིན་ནས་ཡ་དོན་བཤད་རྒྱུ་མེད། ས་ལ་འཇུག་པའི་མདོ་ལས། འདི་ཡོད་པས་ན། འདི་ཡོད་པ་ནི་འདི་འབྱུང་འདི་སྐྱེས་པས་འདི་སྐྱེ། གང་དུ་མ་རིག་པ་ཅན་གྱི་འདུ་བྱེད། འདུ་བྱེད་ཅན་གྱི་རྣམ་པར་ཤེས་པ། རྣམ་པར་ལེན་པ་ཅན་གྱི་སྐྱེ་བ། སྐྱེ་བ་ཅན་གྱི་རྒ་ཤི། མ་རེད་ད། བཅུ་པ་སྲིད་པ། སྐྱེ་བ་12་པ་རྒ་ཤི། བཅུ་པ་སྲིད་པ། ལགས་སོ། ད་དང་པོ་དེ་མཚན་ཉིད་ཞུ་རྒྱུ་མེད། ད་དང་པོ་གི་མཚན་ཉིད་དེ་ཞུ་རྒྱུ་མེད། ད་དང་པོ་ཐོག་མ་མ་རིག་པའི་མཚན་ཉིད་ར། རྟེན་འབྲེལ་ཡན་ལག་12་ནང་ཚན་དུ་ཡོད་རང་འབྲས་ཡང་སྐྱེ་མི་ཤེས། བྱང་འབྲས་ཡང་སྐྱེ་མི་ཤེས་པ། སྐྱེ་སྲིད་ཀྱིས་བསྡུས་པའི་རྣམ་སྨིན་ཕུང་པོ་དམིགས་པ། རྣམ་སྨིན་གྱི་ཕུང་པོ་དམིགས་པ། རྟེན་འབྲེལ་ཡན་ལག་12་རྩ། ཅེས་པ། ཡན་ལག་12་ཀྱི་ཡན་ལག་11་གང་། ད་ལྟ་མཚན་ཉིད་དེ་ཚོ་སྐྱེ་ཡི་སྲིད་པ་གིས་བསྡུས་པའི། ཁྱེད་རང་ཚོས་བཞག་དགོས་རེད། མཐའ་དཔྱོད་ཀྱི་དེ་བཞག་གི་ཡོད་རེད་ད། ཨོ་དེ་རེད། སྤྱི་དོན་ནང་གི་དེ་རེད། སྤྱི་དོན་ནང་དེ་བཞག་དེར་ད་ངོ་བོ་ཙམ་ཞིག་རེད། ལས་ཀྱི་ནུས་པ་ཐོན་སྐྱེད་དུ་སོང་བ་རེད། ལས་ཀྱི་ནུས་པ་ཐོན་སྐྱེད་དུ་སོང་བའི་སྲིད་པས་བསྡུས་པའི། ཨོ་ལས་ཀྱི་སྲིད་པ། ལས་ཀྱི་སྲིད་པས་བསྡུས་པ་ཟེར་གྱི་མ་གཏོགས་ཡོད་མ་རེད། སྟབས་བདེ་པོ་དེ་འདྲ་ཡོད་རེད། དེ་རིང་པོ་ཞེ་པོ་དེ་འདྲ་བཟོས་ན་ག་བྱེད་དགོས་རེད། པ་ལ་ནི་མི་མཐོང་བ་ནང་བཞིན་མ་རིག་པ་དེ་ཡུལ་མཐོང་བ་ལ་སྒྲིབ་པ་བྱས་རེད། མ་རིག་པས་སྒྲིབ་པ་བྱེད་དགོས་རེད། དེ་རྨོངས་རྒན་གོག་ཅིག་དགོས་ཀྱི་ཡོད་རེད་བ། དེ་ཁོ་རང་ཉམ་ཐག་པ་ཡིན་པ་དེ་གཅིག་བྱས། མ་རིག་པ་ལ་རྒྱབ་རྟེན་མེད་པ་ཡིན་ཙང་ད་ཉམ་ཐག་པ་རེད། བྱས་ཙང་འདི། རྣམ་ཤེས་སུ་བསྡུས་པའི་གི་བྱེད་ལས་ཀྱི་སྟེང་དེ་གྲུབ་པ་རིགས་པ་གི་བྱེད་དགོས་རེད་བ། ད་ཡིན་དེ་རེད། དཔེ་དེ། བདུན་པ་དེ་ག་རེ་ཟ་འདི་རེད། ཚོར་བ་རེད། ཚོར་བ་དེ་ཨ་ནི་ག་རེ་ཟ། ཚོར་བ་དེ་ཡོང་བ་ལ་ཚོར་བ་མེད་ལས་འདའ་ཕོད་པའི་རིན་པོ་ཆེ་རེད་བ། ད་ཕར་ཕྱོགས་ཤིང་ཏོག་ཟ་གི་འདུག་དེ་ཤིང་ཏོག་གི་སྐོར་ལ་ཤིང་ཏོག་དཔེ་བཞག་པ་རེད། ཚོར་བ་མྱོང་བ། མ་རེད་མ་རེད། ཚོར་བ་དེ་མིག་ལ་ཟླ་གཟུགས་པ་འདྲ་བོ་བཞག་ཡོད་རེད། མིག་ལ་ཟླ་གཟུགས་དེ་ཙམ་ལ་ང་ཚོ་ཚོར་བ་ཞིག་ཡོད་རེད། མིག་ཟླ་གཟུགས་དང་འདྲ་བ་རེད། དཔེར་ན་ང་ཚོ་མིག་ལ་མདའ་ཕོག་འོང་དུས་ཚོར་བ་ཞིག་གི་འདུག་དེ་ནང་བཞིན་ཚ་བའི་ཡུལ་ལ་ནི། དེ་སྲེད་པ་རེད་བ་དེ། འོ་དེ། ཨོ་དེ་ཡིན། ཕོ་མོ་གཉིས་ད་ཁ་སྦྱར་ཡས་དེ་བརྒྱད་པ་སྲེད་པ་སྲེད་པ་ཡིན་ས། བརྒྱད་པ་སྲེད་པ། ད་དགུ་པ་ལེན་པ་དེ་ཤིང་ཏོག་ལེན་ཡས་ཀྱི་ཤིང་ཏོག་དེ་ལ། ལེན་པ་རེད་བ་ཁོ། ལེན་པ་རེད་བ། དགུ་པ་ལེན་པ་དེ། ལེན་པ་དེ་སྤྲེའུ་གི་ལེན་པ་དེ་རེད་ན། སྤྲེའུ་གི་ཤིང་ཏོག་ལེན་པ་དེ། སྤྲེའུ་གི་ཤིང་ཏོག་ལེན་པ་དེ་རེད། ཤིང་ཏོག་ལེན་པ་དེ། སྤྲེའུ་གི་ཤིང་ཏོག་ལེན་པ་དེ་རེད། སྤྲེའུ་ཤིང་ཏོག་ལེན་པ་དེ་བྱས། ཤིང་ཏོག་ལེན་པ་དེ་རེད། བཅུ་པ་སྲིད་པ་དེ་ད་ང་ཚོ་ཨ་མའི་སྤུ་གུ་སྐྱེ། ཨ་མའི་སྒྲུང་སྒྲུང་སྐྱེ་བ་རེད། སྐྱེ་བ་དེ་སྤུ་གུ་སྐྱེ་བ་དེ་རེད། 11་པ་ད་རྒ་ཤི། དགུ་སྟེང་ལོ། ད་རྒ་ཤི་ཅི་རིགས་པའི་རྟེན་འབྲེལ་དེ་ད་ང་ཚོ་མི་མེད་ཡོད་རེད་ད། ཨོ་ཡ་དེ་ཡིན་པ་ད། ལགས་སོ་ལགས་སོ། མདོར་བསྡུས་ཤིག་དེ་ནས་རེད་ཤག་ཨོ་ཡ་ད་ཡི་ད་གིན་གྱི་དབྱེ་བ་ལ་ར། ད་དེ་ནས་མ་བསྡུ་བ་ལ་མ་རེད་གི། དབྱེ་བ་བསྡུ་བ་ལ་ར། རེད་རེད་རེད། བསྡུ་བ་ལ་བཞི་རེད་ད།